ད་གཉིས་པ་དེ་ག་རེ་རེད་ལབ་ན། མི་འདི་གི་པར། མི་འདི་རེད། གཅིག་དེ་མི་འདི་གི་སྐོར་ཡིན་ཟེར། བློ་བཟང་བསྟན་འཛིན་ཟེར་འདུག་བ། མི་འདི་གཉིས་སྐོར་ཡིན་ཟེར། དེ་སྤྱིར་བཏང་གི་གནས་ཚུལ་དེ་ཁ་རྩང་སྔ་མ་ངས་གཅིག་བཤད་ཚར་ཡིན། དེ་འདི་རེད་ཤག་སུད་སི་གི་འདི་ཟེར་འདུག་བ། མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་ཅིག་འདུག་བ། འོ་དེ་གི་ཁ་རྩང་འདི་སྨོན་ལམ་མཐར་ཕྱིན་གི་རྒྱབ་རྩ་ཡིན་མདོག་མདོག་བྱས་ནས་ཡིག་དྲ་ཐོག་ག་ཡིག་འཁྱམ་ཟིག་མར་བཏང་སོང་བ། འདི་ནི་འདི་རྣམ་པ་ཚང་མ་གི་གཟིགས་དགོས་རེད། འདི་འདྲའི་ཅིག་བཏང་སོང་བ། འདི་ནང་ལོགས་ལ་ཡིག་འཁྱམ་ནང་ན་ཚང་མ་གི་འདི་གི་ཡིག་འཁྱམ་གི་རྟགས་བརྒྱབ་བཞག་པ་ཁོ་ར། འདིའི་བཏང་མཁན་གི་གང་ཟག་གི་མི་དེ་གི་མྱིང་ལ་བློ་བཟང་བསྟན་འཛིན་ཟེར་གི་འདུག་ད་ལྟ་སུད་སི་གི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་རེད་ཤག་དེའི་མྱི་དེ་ཡང་རྒྱབ་ལྗོངས་རྙོག་དྲ་ཅན་ཟིག་རེད་ཤག་དེ་གི་མྱི་དང་གི་རྙོག་དྲ་ཅན་དེ་ད་ལྟ་ངས་ཁྱེད་རྣམ་པ་གཅིག་བསྟན་ཡིན་པ། སྒྲ་སྒམ་གཅིག་བསྟན་ཡིན་པ། འོ་སྒྲ་སྒམ་དེ་རེད་ཤག་སྒྲ་སྒམ་དེ་ནང་ལ་མྱི་དང་གི་སྐད་ཆ་བཤད་རྒྱུ་དེ་ངས་འདི་ནས་རྣམ་པ་ཚང་མ་གཅིག་ཉན་པ་ར། རྒྱ་མི་གི་ཇུས་ངན་རེད་ཟེར་བཤད་གི་འདུག་དེ་རྒྱ་མི་གི་ཇུས་ངན་ཡིན་ན་ང་རང་ཚོའི་བོད་པ་དེ་ཚོ་གི་རྒྱ་མི་ལ་ངས་དེ་ངན་བཤད་བཤད་མཁན་གྱི་ནང་ཐང་ཆད་ཕྱིན་པ་ཅིག་ཡིན་པ་གི་ངོས་འཛིན་ངོ་མ་བྱེད་དགོས། ད་བོད་པ་གི་ང་ཚོ་བཙན་བྱོལ་ནས་བསྡད་མཁན་གྱི་ལྷག་པར་མི་རིགས་དེ་ཚོ་གི་རེད་བ། རྒྱ་མི་གིས་ནི་ཏཱ་ལའི་བླ་མའི་གི་རྒྱ་གར་ཕྲུ་གུ་ཁ་ནས་ལྕེ་ལེ་བླུག་ཡ་ཡིན་པ། དེ་བི་ཨོ་གི་བི་ཌིའོ་བཟོ་ཡ་ཡིན་པ། རྒྱ་གར་གི་བཀྲམ་ཡ་ཡིན་པ། ཨ་ནི་ཨ་རི་གི་ནི་ནིའུ་ཡོག་ཊའིམ་སི་གཙོ་བོར་བརྩིས་པའི་ཡུ་རོབ་ནང་ཏཱ་ལའི་བླ་མའི་གི། དེ་གའི་རྣམ་པ་ཚང་མ་ལ་ངས་འབོད་སྐུལ་བྱེད་ཡ་ཅིག་རེ་སྐུལ་བྱེད་ཡ་ཅིག་ག་རེ་ཡོད་རེད་ལབ་ན། དེ་རིང་གི་དེ་ད་འདི་ངས་སྐད་ཆ་ངས་སྔོན་དེབ་ན་སྐད་ཆ་བཤད་ཀྱི་དེ་བརྒྱུད་སྐུར་ཟིག་བྱེད་རོགས་ཅིག་བཀའ་དྲིན་ལ། དེ་ནས་ངས་བརྒྱུད་སྐུར་ག་རེ་ཡིན་ལབ་ན། ངས་སྒང་དེ་ལ་ཨ་ནུ་བསོད་ནམས་ཀྱི་སྐོར་བཤད་བཞག་མི་མང་དེ་གི་མི་མང་པོ་ཟིག་གི་ངོ་ཞིག་ཤེས་ན་བསམ་ནས་ངས་སྐད་ཆ་བཤད་ཡ་དེ་རྒྱུ་མཚན་དེ་ཡིན། དེ་ཡིན་ན་ནི་རྒྱ་མི་ཟེར་མཁན་དེ་ཐང་ཆད་ཕྱིན་པ་ཅིག་ན་རྒྱ་མི་ཟེར་མཁན་ངན་བཤད་ཕྱིན་པ། སངས་རྒྱས་ངོ་མ་དེ་རྒྱ་མི་ཆགས་བསྡད་ཡོད་ད། རེད་བ། འོ་དེ་ད་ང་ཚོ་ངོས་ལེན་དེ་ལ་འགྲོ་དགོས་ཐུག་གི་རེད་ད་རོ། ད་ཏཱ་ལའི་བླ་མ་ཁོ་འཕགས་པ་སྤྱན་རས་གཟིགས་ཀྱི་ཟངས་དང་འཕགས་པ་སྤྱན་རས་གཟིགས་ཀྱི་དྲུང་ཡིག་ཡིན་ལབ་གི་འདུག་ཟངས་དང་འཕགས་པ་སྤྱན་རས་ཚོ་ལ་ཟངས་དང་བཟུང་ན་ངན་ལ་ངན་ད་ཧ་གོ་མི་ཤེས་ཡིན་ན་ས་སང་ད་ང་འདི་འདྲའི་ཚོར་བ་སླེབས་གི་འདུག་རོ། ཨ་ནི། ཕྱོགས་གཅིག་ལ་ལྟ་ལྟ་ན་མི་དེ་ཚོ་ལ་དཔེར་ན་མི་ང་འདྲ་བོ་ཅིག་འགྲེལ་བཤད་བརྒྱབ་ན། བརྒྱབ་མ་རུང་བ་ན་བརྒྱབ་མ་འོས་པ་འདྲ་ཅིག་ཆགས་ཀྱི་ཡོད་རེད་ད། མི་ང་འདྲ་བོ་ཅིག་ཆུ་བཞི་སྒང་དྲུག་གི་ཡོད་ཡོད་ས་དེའི་སུའི་ཁོ་རང་ལ་དེ་ནས་བསྡད་བཅུག་དེ་འདྲ་བྱས་སོང་། ཨ་ནི་དེ་ནི་མི་རྒྱ་སྟོང་འདུས་ཀྱི་ཁྱིམ་ནས་འགྲོ་ན་ནི་པ། ད་རྡོག་རྡོག་འདི། སྒྲ་སྒམ་དེ་ནང་ལ་སྒྲ་སྒམ་དེ་ལ་སྐར་མ་ག་ཚོད་འདུག་རིང་ཐུང་འདུག་ལབ་ན་སྐར་མ་40་མ་ཟིན་ཙིག་གི་རིང་ཐུང་འདུག་ར། འོ་འདི་ནང་ལོགས་ལ་ད་མྱི་དེ་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་གྱི་རྣམ་པར་ཚང་མ་ཧ་སོང་ཨ། ཏཱ་ལའི་བླ་མ་ཟེར་ར་གི་ཅིག་མ་ར་བཤད། ད་སྐྱབས་མགོན་རིན་པོ་ཆེ་ལ་འདི་འདྲའི་གི་མཚན་སྨད་ཅིག་བཞེས་འདུག་ར། འདི་བཞེས་དུས་ཐ་ཚོ་ལ་ཁོ་ད་ལྟ་གི་སུད་སི་གི་ཆུ་བཞི་སྒང་དྲུག་གི་ས་གནས་རྒྱུན་ལས་རེད་ཤག་ས་གནས་རྒྱུན་ལས་ཡིན་དུས་ཨ་ནི་དེ་ཁོ་གི་འདི་རྙོག་དྲ་དེ་ཁ་རྩང་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་གསར་འགྱུར་བརྒྱུད་ལམ་གི་མ་ཉན་ཁ་ཡག་ཡོད་དེ་བཤད་རྒྱུ་རེད་འདུག་དེ་ཐ་ཚོ་གི་ད་ད་ལྟ་གི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དེ་སུ་རེད་ཟེར་ན། རྒྱ་ཏོ་རིན་ཆེན་ཟེར་གཅིག་ཟེར་དེ་ཡིན་ས་རེད། དེ་དུས་ཀྱི་ཚོགས་གཙོ་དེ། ད་གང་ལྟར་དེ་དུས་ཀྱི་ཚོགས་གཙོ་དེ་གི་ཨ་ནི་ག་རེ་བཤད་འདུག་ལབ་ན། ཁོ་ས་གནས་ཀྱི་རྒྱུན་ལས་ནང་གི་མར་མ་ཐོན་པ་ཡིན་ན་ཨ་ནི་ང་ཚོ་ལས་ཀ་མཉམ་དུ་བྱེད་ཐུབ་ཀྱི་མི་འདུག་ལབ། ད་ལས་ཀ་མཉམ་དུ་བྱེད་ཐུབ་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་འདྲ་ཡིན་ན་ང་ཚོ་རྩ་བའི་བླ་མ་ཡིན། འདི་འདྲ་བྱས་ཏེ་ཨ་ནི་ང་ཚོ་ལས་ཀ་མཉམ་དུ་བྱེད་ཐུབ་ཀྱི་མ་རེད་ཟེར་ཏེ་ཁོ་དགོངས་པ་བཞེས། དེ་བཞིན་དགོངས་པ་བཞེས་ནས་རྗེས་ནས་ཁོང་ཚོ་གི་དེའི་ཆུ་བཞི་སྒང་དྲུག་གི་དེའི་ནང་ལོགས་ལ་འོས་ཤོག་བླུགས་ཡ་ར་མ་ར་སོང་དེ་ཡོང་དེ་ནི་མཐའ་མ་གི་ཁོང་ཚོ་གི་ཆུ་བཞི་སྒང་དྲུག་གི་ད་ལྟ་ས་གནས་ཀྱི་དེའི་རྒྱུན་ལས་ཀྱི་ནང་ལོགས་ལ་ཁོ་མ་ར་གཡུག་ཡ་གི་ཚབ་ད་ཕ་གཡུག་བཞག་ད་ཁོང་ཚོ་གི་ཁོ་གཡུག་ཡ་བྱས་ཏེ་ཨ་ནི་ཆུ་བཞི་སྒང་དྲུག་ཁོ་རང་ཚོ་གི་དེ་འདྲའི་ཚོགས་པ་ནང་ཡང་མི་རྒན་རབས་པ་མང་པོ་ཞིག་གི་ཁོ་ལ་རྒྱབ་སྐྱོར་ཡིན་ནས་ཁོ་མ་ར་ཐོན་མ་བཅུག་ཨ་ནི་མཐའ་མ་ངོ་མ་ཚོགས་གཙོ་དེ་དགོངས་པ་བཞེས། ཚོགས་གཙོ་དེ་དགོངས་པ་བཞེས་ནས་ཟེར་ནས་ནི་ཁོང་ཚོ་འོས་ཤོག་བླུག་འོང་ད། ཁོང་ཚོ་འོས་ཤོག་བླུག་འོང་དུས་ད་ལྟའི་གི་མི་དེ་བློ་བཟང་བསྟན་འཛིན་ཟེར་ཡ་དེ་མ་པི་ཡ་ད་གཡུག་བཞག་ད་འོས་ཤོག་གི་ཨང་བཞི་པ་ལས་ད། ཨང་བཞི་པ་ལས་དེ་ཨ་ནི་ད་ལྟ་ཆུ་བཞི་སྒང་དྲུག་གི་སུད་སི་གི་ཚོགས་གཙོ་ཚོགས་གཞོན་ནི་བཀྲིན་ཁང་པ་གཉིས་ལས་ད། བཀྲིན་ཁང་པ་དེ་གཉིས་ཨ་ནི་མི་དེ་གི་དགོངས་པ་ གཞི་ནས་མ་འགྲོ་བ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་འདི་འདྲའི་གི་ཁ་བཏང་ནས་གི་མི་གཅིག་གི་མཉམ་དུ་ལས་ཀ་བྱེད་ཐུབ་གི་མི་འདུག་ལབ་ནས་ཨ་ནི་ཁོང་གཉིས་ཀྱི་རྩིས་སྤྲོད་རྩིས་ལེན་དེ་བྱས་མི་འདུག་རྩིས་སྤྲོད་རྩིས་ལེན་མ་བྱས་ཡ་ནི་ཨ་ནི་ཁོང་ཚོ་གི་ལྡི་ལི་གི་དེ་ཆུ་བཞི་སྒང་དྲུག་གི་ཁོང་ཚོ་ལ་མར་ཅིག་ཡི་གེ་ཅིག་སླེབས་ཡོད་ས་རེད། དེ་ནས་ཕྱིན་ནས་ཁོང་ཚོ་གི་བར་བརྒལ་ཚོགས་གཙོ་ཟིག་བཞག་འདུག་བར་བརྒལ་ཚོགས་གཙོ་དེ་བཞག་ནས་རྗེས་ནས་ཁོང་ཚོ་ཡར་འདི་ཅིག་ལན་དང་འོས་ཤོག་ཅིག་བླུགས་དུས་ཨ་ནི་ད་ལྟ་ཁོང་ཚོ་གི་སུད་སི་གི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དེ་ཁོ་ཆགས་འདུག་ཁོ་ཆགས་འདུག་རེད། ཁོ་གི་འདིའི་སྒྲ་སྒམ་འདི་ནང་ལ་མར་གཅིག་ཉན་ན་ཁོ་གི་སྡང་ས་དེ་བོད་མིའི་སྒྲིག་འཛུགས། དམིགས་སུ་བཀར་སྐྱབས་མགོན་རིན་པོ་ཆེ་རྒྱལ་བ་དོན་གྱི་བདག་པོ་ལ་དངོས་གནས་དྲང་གནས་ཧང་སང་ངར་སྡང་པོ་ཡོད་པ། འོ་དེ་འདྲའི་ཅིག་གི་མི་ཅིག་རེད་འདུག་ཁོ་ད་ལྟ་ཡིན་ན་ད་ཁོ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་རེད་འདུག་དེ་ཡིན་དུས་ང་འདྲ་བོ་ཡིན་ན་ཚོར་བ་ག་རེ་ཁོ་གི་ཚོར་བ་ག་རེ་སྐྱེས་སོང་ལབ་ན། ད་ཆུ་བཞི་སྒང་དྲུག་གི་འོས་ཤོག་འཕེན་མཁན་གྱི་གང་ཟག་གི་མི་མང་དེ་ཚོ་ག་འདྲ་སེ་ཆགས་ཡིན་ན་བསམ་གི་འདུག་ར། རྒྱལ་བ་རིན་པོ་ཆེ་ལ་འདི་འདྲའི་གི་མཚན་སྨད་བྱས་ནས་འདི་འདྲའི་གི་བྱས་ནས་ཅིག་མ་གཡུག་ཡ་གི་ཚབ་ལས་དང་པོ་འོས་ཤོག་བླུགས་དུས་ཁོང་ཚོ་ཨང་བཞི་པ་རེད་ལབ་གི་འདུག་ད་ལྟ་ཡར་ཚོགས་གཙོ་ལས་ད། ད་ཚད་གཞི་དེ་ག་པར་སླེབས་འདུག་དེ་ང་ཚོ་བསམ་བློ་ཅིག་བཏང་ད་ར། ཁོ་ཡར་ལེན་ནས་བྱས་ནས་ཨ་ནི་ད་ལྟ་སུད་སི་གི་ནང་ལོགས་ལ་ཨ་ནི་མདོ་སྨད་ཡིན་ན་ཆོག་དབུས་གཙང་ཡིན་ན་ཆོག་བོད་རིགས་མཉམ་འཛོམས་བྱེད་ས་གི་སྟེང་ནང་ལ་ཁོང་ཚོ་ཕར་ཚུར་འགྲོ་བ་མེད་པ་ཆགས་བསྡད་འདུག་ད་ལྟ་གནས་བབ་ཛ་དྲག་རེད་འདུག་ཁོང་ཚོ་གནས་སྟངས་དེ་དྲང་མོ་བཤད་ཚིག་ད་དེ་འདྲའི་ཅིག་གི་སྤྱོད་པ་ལོག་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ད་ཁ་སང་རྒྱ་རི་སྒྲོལ་མ་དང་བཀའ་ཤག་ལྷག་པར་དུ་བདེ་སྲུང་བ་རྫིག་ར་བཏང་དུས་གོ་དེ་ཤོག་ཅིག་བཏང་འོང་འདུག་འདི་ཚོ་ང་ཚོ་རྒྱ་ཆེ་མི་མང་གི་ཧ་གོ་དགོས་རེད། ད་ཁ་སང་ཁོ་གི་དེའི་སྐད་ཆ་ནང་ལ་འབའ་པ་ཡེ་ཤེས་ཀྱི་སྐད་ཆ་བཤད་གི་འདུག་འབའ་པ་ཡེ་ཤེས་ཀྱི་ཅིག་ཆུ་བཞི་སྒང་དྲུག་གི་ཁ་རྗེ་དབང་ཐང་ཡོད་ནི་དེ་ཚོ་ཅིག་ཟླ་བོའི་ལག་ཆ་ཚོ་ནི་ཕར་གཞུང་ཡར་རྩིས་སྤྲད་ཟེར། གློ་སྒྲིག་འཛུགས་ཀྱི་ནང་ལ་ཆུ་བཞི་སྒང་དྲུག་གི་ཟླ་བོ་ཡོད་མེད་ངས་མི་ཤེས་ར། གློ་སྒྲིག་འཛུགས་ཀྱི་ལོ་རྒྱུས་ངས་ག་ལ་གང་འཚམ་ཧ་གོ་གི། མྱི་མ་ཤོག་གསོན་པོ་གི་ན་དངོས་གནས་དྲང་གནས་ཀྱི་ལྷག་བསམ་ཟོལ་མེད་དུ་གློ་སྒྲིག་འཛུགས་འགོ་བཙུགས་དུས་ཀྱི་མཇུག་འཐོར་མ་སོང་བར་དེ་དམག་མི་ན་ཡོང་སྡོད་ནི་གི་ལོ་རབས་རྒན་པ་དངོས་གནས་དྲང་གནས་སྐྱེ་ས་སྐྱེ་ཡུལ་ཡིན་ན་ཁོ་རང་རང་ཉིད་རྒད་པོ་དེའི་ཁོག་ན་བླ་རྒན་དེའི་ཁོག་ལ་ཅིག་ཉེ་རིང་ཆགས་སྡང་དང་ཆོལ་ཁ་ཕྱོགས་རིས་དེ་དེ་འདྲ་ཙམ་ཟིག་མེད་ནི་དེ་འདྲའི་གི་མི་རབས་རྒན་པ་མཉམ་དུ་མང་པོ་བཤད་ཡིན། ཁ་ཆ་བཤད་ང་སྤྱིར་བཏང་གི་རྣམ་གཉིས་དེ་ཚོ་ཁ་ལ་གནའ་གཏམ་དང་གནའ་གི་སྒྲུང་སྐོར་བ་དང་དེ་འདྲ་བཤད་དཔེ་དགའ་བོ་ཡོད་རེད། ཁོང་ཚོ་བཤད་རྒྱུ་ངས་མང་པོ་ཉན་ཡིན་ར། དེ་དུས་ཐ་སོ་ལ་དེ་དུས་རྒད་པོ་དེ་ང་ལ་རྒན་དེ་གི་ང་ག་རེ་ལབ་དགོས་རེད་ལབ་ན། འབའ་པ་ཡེ་ཤེས་དམག་སྒར་དེ་ནས་མར་ཁོང་ཚོའི་གྲལ་མར་འགྲོ་ནས་དགོངས་དག་དེ་ང་ཚོ་ལ་རྒྱལ་སྟོད་དབང་འདུས་ཀྱི་དམག་དོ་ནུབ་དགོང་དག་འདི་དམག་སྒར་ནས་སུ་ཐོན་ནི་ཡོད་ན་མྱི་དེ་ཚོ་བསད་བཞག་ལབ་ནས་བཀའ་བཏང་ན་དེ་ཁོང་ཚོ་དང་ལེན་བྱེད་ཐུབ་མ་སོང་། དེ་མི་ཚེ་ནང་གི་འགྱོད་པ་ཆེ་ཤོས་དེ་ཡིན་ལབ་གི་འདུག་བོད་རིགས་གཅིག་པ་རེད་བསམ་ནས་ང་ཚོ་དེ་འདྲའི་འདི་བྱས་མེད། ད་ཤ་ཚ་ནས་ཨ་ནི་ལག་འགེལ་མ་ད་ཁོང་ཚོ་འགྲོ་ན་འགྲོ་འཇུག་བསམ་མེད་མི་ཡག་ཁོང་ཚོ་མི་ཡ་ཉིས་གསུམ་ཟིག་ཡོད་ཟེར་དེ་དགོང་དག་ཁོང་ཚོ་དམག་གི་སྒྲིབ་སྒྲིག་ཁོང་ཚོ་ཡིན་ལ་སོ་ར། དེ་མི་ཚེ་ནང་འགྱོད་པ་ཆེ་ཤོས་ཡིན་ལབ་གི་འདུག་དེ་མ་གཏོགས་གི་འབའ་པ་ཡེ་ཤེས་གི་དེའི་ཐ་སོ་ལ་ཅིག་བོད་མི་རིགས་གི་ཕྱི་རྒྱལ་ཆེན་པོ་ཟིག་བཞག་གོ་ནོ་རྩ་བ་ཉིད་ནས་བཤད་གི་མི་འདུག་ག་རེ་ལབ་ན་ཁོ་ག་རེ་ལབ་སོང་ལབ་ན་དེའི་ཁ་ཐུག་གི་དང་པོ་སྔོན་མ་འདི་འབའ་པ་ཡེ་ཤེས་འདི་གློ་སྒྲིག་འཛུགས་གི་དམག་མི་དམག་སྤྱི་རེད་ལ། འབའ་གློ་སྒྲིག་འཛུགས་གི་དམག་མི་ལ་གླ་ཕོགས་རྒྱག་པའི་ཆ་དེ་ག་བ་ནས་ཡོང་དགོས་རེད། སུས་སྤྲད་དགོས་རེད། མི་འདི་ལ་བཤད་ཡ་ཡོད་རེད་ཁྱོད། ཁ་སང་འདི་ན་ཚིག་གཅིག་བཤད་གི་མི་འདུག་ཁོ། རྒྱ་ལོ་དོན་གྲུབ་ཀྱིས་གཅིག་བྱས་སོང་ན་གློ་སྒྲིག་འཛུགས་དམག་མི་བཙུགས་ནི་ཁོ་རེད། ལྷ་སའི་རྒྱ་ལོ་དོན་གྲུབ་རེད་ད། ཡིན་ན་ལྷ་སའི་རྒྱ་ལོ་དོན་གྲུབ་ཀྱིས་ང་འདི་བཙུགས་ནི་འདི་ཡིན་ཟེར་ན་དམག་དེ་དམག་སྒར་དེ་བདག་པོ་རྒྱབ་མི་འདུག་དམག་སྤྱི་དེ་འབའ་པ་ཡེ་ཤེས་རེད་ད། འབའ་པ་ཡེ་ཤེས་ཁོ་རང་འདུག་མ་ཤེས་ན་ཨ་ནི་དེའི་ནང་ལ་རྙོག་དྲ་ག་འདྲ་འདུག་དེའི་སྐོར་ང་ད་ལྟ་བཤད་འདོད་མེད། ང་དེའི་རྒན་འདི་རྩ་ནས་སྐད་ཆ་ད་ལྟ་ཁོ་ལས་ལྷག་ལྷག་ངས་གོ་ར་མྱི་མ་ཁག་གསོན་པོ་རེད། མི་བླ་མ་དཀོན་མཆོག་རེད། ཁོ་རང་ལྷ་ས་ནས་དམག་སྒར་དུ་བཙུགས་ཡོང་དུས་ནི་དེ་དམག་སྒར་ནང་འཛུལ་ཡོང་ནི་དེ་གློ་སྒྲིག་འཛུགས་དམག་མི་དེ་འཐོར་མ་སོང་ན་འདི་ནི་མཁན་གི་དེ་འདྲའི་གི་གང་ཟག་ཅིག་རེད། ལྷག་བསམ་རྣམ་དག་རེད། བློ་སེམས་དཀར་པོ་རེད་ཁོ། འོ་དེ་འདྲའི་གི་སྒྲུང་མང་པོ་བཤད་ཡ་ཡོད་རེད། མཐའ་མ་ངོ་མ་དེ་ཁོང་ཚོ་གི་ཨ་ནི་སྒྲིག་འཛུགས་དང་ནེ་པ་ལི་གཞུང་ལ་གློ་སྒྲིག་འཛུགས་གི་དམག་མི་གི་གསང་བ་དེ་གང་ཟག་ཡར་རྩིས་སྤྲད་ནས་ནི་ནེ་པ་ལི་གཞུང་གི་དམག་གོ་མ་གློ་སྒྲིག་འཛུགས་གི་དམག་མི་དེ་མ་འཐོར་རང་འཐོར་ཆགས་ལ། ནེ་པལ་གི་ས་ཐོག་བསྡད་བཅུག་མི་འདུག་ཨ་ནི་མཐའ་མ་ངོ་མ་དེ་དམག་དེ་དུས་གི་ཐ་ཚོ་ལ་དམག་སྤྱི་དེ་རྒྱལ་སྟོད་དབང་འདུས་རེད་ད། ལྷག་བསམ་རྣམ་དག་གི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་སོ་སོ་གི་ཡོད་ཚད་བློས་བཏང་འགྲོ་ནི་རྒྱལ་སྟོད་དབང་འདུས་རེད་ད། མཐའ་མ་ངོ་མ་རྒྱ་མིས་བསད་རེད་ས་ཐོག་ནས། ད་ལྟ་ཅིག་ཁོང་ཚོ་རྒྱལ་སྟོད་དབང་འདུས་དེ་ཚོ་འགྲིག་མ་སོང་མདོག་མདོག་སྐད་ཆ་བཤད་དང་ད། དེའི་རིགས་དེ་ཚོ་གི་རྒྱབ་ལྗོངས་ག་རེ་རེད། འདི་ཚོ་དམིགས་ཡུལ་ག་རེ་རེད། སུ་ལ་དགོས་དགོས་རེད་ད་དེ། སུའི་ཆེད་དུ་ཕྱོགས་ཀྱི་སྐད་ཆ་བཤད་དགོས་རེད། ཁོ་ཅིག་ཆུ་བཞི་སྒང་དྲུག་ཅིག་ཅིག་མིག་མིག་ཟེར། ཆུ་བཞི་སྒང་དྲུག་དམག་དེ་དུས་ཡ་རབས་བཙུགས་འོང་དུས་ཀྱི་ཆུ་བཞི་སྒང་དྲུག་གི་དམག་མི་དེ་ངས་ཁ་རྩང་བཤད་ཡོད་མ། ཚོགས་པ་འདི་བོད་ཆོལ་ཁ་གསུམ་གྱི་སྒྲུབ་རྒྱུ་ཚོགས་པ་ཅིག་རེད། ད་ལྟ་ཁྱོད་ཚོ་གཏམ་ཉམས་ཁ་ཤས་ཟིག་གི་ཕེ་རེ་བརྒྱབ་ནས་བཙོང་བསྡད་གི་འདུག་ནི་འདི་ཚོ་རྒྱ་ཆེ་མི་མང་རེད་མི་འདུག་ད་འདི་ཚོ་གཏམ་ཉམས་ཟིག་རེད་ད། གྲྭ་ལོག་ཅིག་རེད་ད། བོད་རྒྱ་ཆེ་མི་མང་གི་བསམ་བློ་གཏོང་དགོས་གི་རེད་ད། ང་ཚོ་སོ་སོ་ལ་རྒྱལ་ཁབ་ཅིག་དགོས་གི་རེད་ད་དགོས་གི་མ་རེད་དེ་མི་སོ་སོ་ལ་དྲི་བ་རེད། གལ་སྲིད་ཁྱོད་རང་ཚོ་ལ་དངོས་གནས་དྲང་གནས་འདི་འདྲའི་གི་གཏམ་ཉམས་ཡ་རབས་བླུགས་འདུག་ན་འདི་ཚོ་ལ་ཐ་ན་ད་འདི་གི་འདི་མི་དེ་བློ་བཟང་བསྟན་འཛིན་ཟེར་འདི་ལ་དཔྱ་ཁྲལ་ལག་དེབ་མི་འདུག་དཔྱ་ཁྲལ་ལག་དེབ་མེད་ནས་ཆུ་བཞི་སྒང་དྲུག་གི་རྒྱུན་ལས་གི་ནང་ག་འདྲ་སེ་བསྐོ་དགོས་རེད་ད། ཡ་མཚན་པོ་རེད་ར། དངོས་གནས་བཤད་ན་ང་ཚོ་བོད་མིའི་སྒྲིག་འཛུགས་གཙུག་ཏུ་བཀུར་ནས་སྒྲིག་ལམ་གུས་བཀུར་བྱས་ནས་སྒྲིག་འཛུགས་བརྩི་ནི་ཟིག་ན་དཔྱ་ཁྲལ་དག་ལག་དེབ་མེད་ན་ཚོགས་པ་སྒྲིག་འཛུགས་ནང་ག་འདྲ་སེ་ཡོང་དགོས་རེད། ག་འདྲ་སེ་འཛུལ་ཐུབ་དགོས་རེད། མི་འདི་ལ་ད་ལྟ་བཤད་རུང་དེ་དཔྱ་ཁྲལ་ལག་དེབ་ཁོ་རེ་མི་འདུག་བ། ད་ཁོ་སུད་སི་གི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཡིན་ད། ད་ཆུ་བཞི་སྒང་དྲུག་ཟེར་ཡ་དེ་ཚོགས་པ་དང་གནས་ཚུལ་ག་ཚིག་ག་ལྷུང་འདུག་ད་རྣམ་པ་ཚང་མ་ཟིག་ཧ་གོ་ཐུབ་ཀི་ར། མ་ཉིན་ཁ་ཡོག་མ་རེད། འདི་དངོས་ཡོད་གནས་ཚུལ་རེད། ད་ལྟ་ང་ཚོའི་མིག་ལམ་མ་འགྲོ་དང་འགྲོ་བཞིན་པ་རེད། འདི་བཞིན་པ་གི་བྱ་བ་ཟིག་མ་རེད། ང་ཚོ་ད་ལྟ་མིག་ལམ་མ་མཐོང་རྒྱུ་ཡོད་དེ་ལྟ་རྒྱུ་ཡོད་དེ་ཉན་རྒྱུ་ཡོད་དེ་དེ་གི་གནས་ཚུལ་རེད་བ། ཡིན་མ་སྔ་མ་ཅིག་ཅི་རེད་ཟེར། སྔོན་མ་ཡོང་རེད་ཟེར། ཅིག་བྱུང་རེད་ཟེར་དེ་འདྲས་མ་རེད་བ། ད་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བྱ་ནི་ཟིག་ད་རྒྱལ་བ་རིན་པོ་ཆེ་ལ་ཅིག་སྐུར་འདེབས་ཟིག་བཏང་ནི་བུད་ན་དེ་རྒྱབ་རྩ་ནས་བུད་དེ་མཉམ་དུ་བཤད། མི་འདི་སྐད་ཆ་དེ་ན་ནིང་སྐྱབས་མགོན་རིན་པོ་ཆེ་ལ་སྤུ་གུ་དེ་གི་རྙོག་དྲ་དེ་ཡོང་དུས་གི་ཁ་ཐུག་དེ་ཁོ་སྐད་ཆ་བཤད་རྒྱུ་རེད། ད་ཡང་གཏོར་མ་རྒྱག་ནི་རེད་ད་ཁོ་གི་ད། འདི་འདྲ་ཅིག་རེད། དེ་ངས་འདུག་སེ་ལྟ་ད་དེ་ད་དངོས་གནས་དྲང་གནས་ཆུ་བཞི་སྒང་དྲུག་ཁ་ལ་ཁྱེར་འདུག་ནི་གི་གང་ཟག་རེ་ཞིག་གི་ད་དེ་དམིགས་ཡུལ་དེ་ག་རེ་ཡིན་ན་དྲན་གི་འདུག་འདི་བསམ་བློ་གཏོང་དང་ན་ང་ཚོ་བོད་པ་གི་སྤྱི་ཚོགས་ནང་རྙོག་དྲ་ག་རེ་ཡོད། རྒྱབ་ལྗོངས་ག་རེ་གཙོ་བོ་ཡོད་ལ་ཨ་ནི་ཆུ་བཞི་སྒང་དྲུག་སླེབས་ཡོང་གི་འདུག་དེ་ཚོ་ག་རེ་ཆེད་རེད། ཆུ་བཞི་སྒང་དྲུག་ལ་རྫིག་པོ་བཤད་དོ། ཆུ་བཞི་སྒང་དྲུག་གི་ད་ནི་འདི་ཡི་གེ་ནང་བྲིས་དོ། རྒྱལ་བ་རིན་པོ་ཆེ་ད་ལྟ་ཅིག་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་འདི་རིང་འགྲོ་བར་རྒྱ་དེ་ཅིག་ཧ་ལམ་ཆུ་བཞི་སྒང་དྲུག་གི་བཀའ་དེ་འདྲའི་རྩ་བ་ཉིད་ནས་མ་རེད་གྲོགས་པོ། དེ་ཐ་སོ་གི་ཆུ་བཞི་སྒང་དྲུག་གི་སྒྲུབ་ཡོད་ན་ད་འདི་གི་ཁྱེད་ཚོ་གཏམ་ཉམས་དགོས་རབས་ཟིག་ཚོགས་ནི་དེ་འདྲའི་འདྲ་བོ་མ་རེད། དེའི་ཐ་སོ་གི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བ་འདི་གི་ཆུ་བཞི་སྒང་དྲུག་དེ་ཆོལ་ཁ་གསུམ་གི་བསྟན་སྲུང་དང་བླངས་དམག་གི་མདོ་ཆུ་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ཡ་དེ་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་གི་སྒང་ང་བསྒྲིགས་ནས་མཛུ་གུ་50ཁུ་ཚུར་ཡོང་ནི་ཚོགས་པ་སྒྲིག་འཛུགས་ཅིག་རེད། ད་འདི་ཙ་ན་ད་ལྟ་གི་ཆུ་བཞི་སྒང་དྲུག་ནང་གི་དེའི་རྒྱུན་ལས་འདི་ལྟ་བུ་ཡིན་ན་དགྲ་ཤ་ར་བཞག་གཏོར་མ་ནུབ་པ་རྒྱག་ནི་རྐྱང་རྐྱང་རེད་ད། ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་རྙོག་དྲ་བཟང་ཅིག་ལངས་ན་ད་ཕར་འཇམ་པོ་བྱེད་ཡ་ད་ད་ཕར་ཅིག་མེད་པ་བཟོ་ཡ་ལ་མེ་ཆེན་པོ་འབར་དགོས་ན་མེ་ཆུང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 ་དུ་མེད་པ་བཟོ་ས་ཡ་ཐབས་ཤེས་གཏང་གི་མི་འདུག་མེ་ཆུང་ཆུང་འབར་དགོས་ན་དེའི་ཁག་ལ་སྣུམ་ཞུ་བ་གི་ཐབས་ཤེས་གཏང་ནི་རྐྱང་རྐྱང་རེད་འདུག་ལྷག་པར་དུ་ཕྱོགས་བཞག་ད་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་བུད་མེད་ཚོགས་པ་དེ་རྙོག་དྲ་ཆགས་དུས་སྒང་ནིའུ་ཡོག་དང་ནིའུ་ཇར་སི་གི་ཆུ་བཞི་སྒང་དྲུག་གི་ག་རེ་ལས་ཀ་བྱས་ཡོད། ཐ་མ་སྔ་མ་འབྲས་བུ་ག་རེ་རག་སོང་། གྲུབ་འབྲས་ག་རེ་རྙེད་སོང་། ནི་དེ་ལ་བརྟེན་ནས་ང་ཚོ་སྤྱི་ཚོགས་དེ་ག་ཚོད་ཀྱི་འདི་ཐོག་བརྡབ་གསིག་སོང་ཟེར་དེ་སུ་ལ་ཁེ་བཟང་རག་པ་རེད། ང་ཚོ་སུ་ལ་ཁེ་བཟང་རག་པ་རེད། སུ་ལ་དགོས་ཡ་དེ་བེད་སྤྱོད་རག་པ་རེད། དེ་བསམ་བློ་བཏང་ཡ་རག་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ནི་ཟིག་ད་རྒྱལ་བ་ངས་ཁ་རྩང་ཟེར་ནས་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ནི་ཟིག་ད་ཅིག་མྱི་བེད་སྤྱོད་མེད་ན་ད་ལྷག་པར་དུ་ང་ཚོ་དཔེ་མཚོན་ཡག་ཤོས་ང་ཚོ་མདོ་སྨད་ཀྱི་ནང་ལ་ན་ཀླུ་མཁར་བྱམས། མདོ་སྨད་ཀླུ་ཁམས་ཤར་འདྲ་འདྲ་ཡིན་ན་མདོ་སྨད་རྒྱ་ཆེའི་མི་མང་གི་ཀླུ་མཁར་བྱམས་ང་ཚོའི་སྤྱི་ཚོགས་ཀྱི་མདོ་སྨད་མི་མང་གི་སྤྱི་ཚོགས་ཀྱི་སྐྱིད་སྡུག་ནང་མེད་དུ་རྒྱུག་ལབ་ཡོད་མ་རེད། ཁོ་རང་ཁོ་རང་བུད་དེ་འགྲོ་རེད། མྱི་མྱི་གྲབས་ན་མེད་ལྷ་ལྷ་སྐྱབས་ན་མེད་ཟེར་རྒྱུ་ཁོ་རང་ཁོ་རང་གྱི་སོ་སོའི་རྐང་པ་སོ་སོ་གི་སྟ་རེ་བརྒྱབ་འགྲོ་དུས་དེ་ར་བདག་པོ་བརྒྱབ་ནོ་སུ་རེད། ལྡི་ལི་ཆུ་བཞི་སྒང་དྲུག་རེད་ད། ཨ་རྒྱན་སྟོབས་རྒྱལ་གི་བི་རི་ལ་སྐད་བཏང་། དཔུང་པ་མཉམ་གཤིབ་ཀྱིས་ཁ་ལག་དང་གྲ་རྒྱུ་ག་འདྲ་བྱས་སོང་། གོ་ཆོད་སོང་ལབ་དགོས་རེད་ད། མཐར་ཐུག་གི་དུས་ཚོད་དམིགས་ཡུལ་ག་རེ་རེད། དེ་ངས་མགོ་ཚོས་གི་མི་འདུག་ར། དེ་ང་ཚོ་མི་མང་གིས་ཤེས་དགོས་གོ་རེད་ད། ངས་དཀྲུག་ཤིང་རྒྱག་གི་མིན། དངོས་གནས་དྲང་ནས་མིན། ང་རང་གི་དངོས་གནས་དྲང་གནས་གི་སེམས་མ་ཤར་ནོ་བཤད་དགོས་མ་གཏོགས་ངས་སག་གཅིག་ག་མ་ཉན་ཁ་ཡག་ཡོད་གི་མེད་ར། ང་རང་གི་སེམས་མ་དེ་དྲན་གི་འདུག་ཨ་ཙེ་འདི་ག་རེ་ཡིན་ན་བསམ། ཕྱོགས་གཅིག་ནས་ཨ་ནི་ཅིག་ཆུ་བཞི་སྒང་དྲུག་གི་ཅིག་མི་མང་ཧ་མ་ཀུ་ཀོ་གཉིས་གཉིས་ཟེར་ནས་ཨ་ན་ལྡི་ལི་ཆུ་བཞི་སྒང་དྲུག་གི་ཚོགས་ཆེན་ཚོགས་ཡིན་ཟེར། རྒྱལ་བ་རིན་པོ་ཆེ་གི་བཀའ་དང་ཕྱག་རྒྱུ་ནི་ཅིག་ཡི་གེ་རྒྱ་སྒོ་འདྲ་བྲིས་མར་བཏང་ཡོང་གི་འདུག་དོན་ཡིག་ཐོག་ག་མར་བཀོད་བཞག་རྒྱུ་ད་ལག་ལེན་གཉིས་ཀ་འདི་འདྲ་རེད་ད། ལྡོག་ཕྱོགས་རེད་ད། གྲོས་ཆོད་དང་ཚོགས་འདུ་གི་དེ་དག་འཇིག་རྟེན་གྱི་ཁྱབ་བསྒྲགས་མ་རག་གསལ་བསྒྲགས་བྱེད་རྒྱུ་དང་ལས་ཀ་དེ་དཔེ་དེ་ལྡོག་ཕྱོགས་རེད་ད། ད་ལྟ་ད། སྐྱབས་མགོན་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་དང་སྐུ་ཕྱྭ་སྲུང་སྐྱོབ་དང་ཅིག་ཆུ་བཞི་སྒང་དྲུག་གི་ཚོགས་ཆེན་རེ་རེ་ཚོགས་དུས་ཅིག་ཤོག་ལྷེ་གཉིས་གསུམ་ཡོད་ཀྱི་མར་ཀློག་མ་ཚར་གྱི་རེད་བཏང་གི་ཡོད། དེ་ནང་ལ་ད་སྐྱབས་མགོན་རིན་པོ་ཆེ་ལ་ཁ་གཏད་བྱས་ནས་སྐུར་འདེབས་བཏང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་སྙིགས་དང་ཉི་མ་བརྩི་འདུག་ནས་ཡར་ཚོགས་གཙོ་བསྐོས་ཡོང་དུས་དེ་ཁ་བཤད་ཆེ་རེད་པ། ལག་ལེན་གསེར་གྱི་ཐག་པ་ཟེར་ཡོད་དེ་རེད་མ་རེད་ནས་དེ། འོ་དེ་གི་ད་སྤྱིར་བཏང་དེ་ལ་བརྟེན་ནས་ཨ་ནི་ད་འདི་ངས་གོང་དུ་ཟེར་རྒྱུ་རེད། དགྲ་ནུབ་ལ་བཞག་གཏོར་མ་ཤར་ལ་གཡུག་ཟེར་ཅིག་ཡོད། འོ་དེ་རེད། ད་རྣམ་པ་ཚང་མ་གི་དེ་ཚོ་ཧ་གོ་དགོས་རེད། མི་དེ་ཚོ་དེང་སང་ང་ཚོ་སྤྱི་ཚོགས་ལ་གནའ་སྔ་མ་གི་དེ་དུས་འདྲ་བོ་མ་རེད་ར། ད་འདི་གི་དུས་རབས་དྲ་རྒྱ་གི་དུས་རབས་ཡིན་དུས་ཨ་ནི་མི་ཡག་སྡུག་ད་གད་སྙིགས་སུ་རེད་ད་གད་སྙིགས་སུ་མ་རེད་ཟེར་དེ་ང་ཚོ་གི་དེའི་ཐོག་ནས་དབྱེ་བ་ཕྱེ་ནས་ལྟ་ཐུབ་གི་རེད། འོ་དེ་ཡིན། དེ་གི་ད་རྣམ་པ་ཚང་མ་དེ་གི་ད་དེ་མིན་འཕྲོ་མ་དེ་གི་ཟིག་ཡིན།